རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་རྡོ་རྗེ་ཚེ་བརྟན་ཡིན། ད་ཨ་རིའི་སྲིད་འཛིན་འོས་འདེམས་བྱེད་ཡ་དེ་ཉི་མ་12་ལས་མེད་པའི་མཚམས་དེ། ད་སྲིད་འཛིན་འོས་མི་གཉིས་ཀྱི་དོ་དགོང་གཟའ་ཕུར་བུའི་དགོང་དག་དེ་ཨ་རིའི་ཊེ་ནེ་སི་ནཱ་ཤི་ཝིལ་གྲོང་ཁྱེར་གྱི་ད་བགྲོ་གླེང་མཐའ་མ་དེ་བྱས་པ་རེད། དེ་འདྲ་སོང་ཙང་དོ་དགོང་ང་ཚོ་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། དེ་ནས་རྩོམ་སྒྲིག་འགན་འཛིན་པ་ཚེ་བརྟན་དབང་ཕྱུག་ལགས་གཉིས་གདན་འདྲེན་ཞུས། དོ་དགོང་གི་སྲིད་འཛིན་འོས་མི་གཉིས་ཀྱི་རྦད་དེ་ད་བགྲོ་གླེང་མཐའ་མ་དེ་ལ་ཅིག་གནད་དོན་གཙོ་བོ་གང་གང་རྦད་དེ་གྲོས་མོལ་བྱེད་ཐུབ་ཡོད་མེད་དང་། དེ་ནས་ཐེངས་སྔོན་མ་དང་མ་འདྲ་བའི་ཅིག་དོ་དགོང་གི་བགྲོ་གླེང་དེ་གང་འདྲ་བྱུང་ཡོད་མེད་དེ་ལ་ཅིག་ད་བཀའ་མོལ་ཁག་ཅིག་ཞུ་གི་ཡིན། དང་པོ་དེ་ལ་སྐུ་ངོ་ད་སྤྱི་ཡོངས་ཀྱི་ཆ་ནས་དོ་དགོང་གི་བགྲོ་གླེང་མཐའ་མ་དེ་ག་འདྲ་འདྲ་ཅིག་བྱུང་སོང་། ད་མདོར་བསྡུས་རུ་ཞུས་པ་ཡིན་ན། ད་རེས་བགྲོ་གླེང་འདི་ཁ་སང་བགྲོ་གླེང་དང་པོ་འདི་དང་བསྡུར་བ་ཡིན་ན་ཞེ་དྲག་ཡག་ག་བྱུང་སོང་། དོན་དག་སྒང་ལ་བབས་པ་བྱུང་སོང་། ཨ་ནི་ཁ་སང་བགྲོ་གླེང་དང་པོ་དེ་ཡང་འོས་མི་རེར་སྐད་ཆ་བཤད་མ་ཚར་གོང་ནས་འཚང་ཁ་ཤིག་ཤིག་བྱས་བྱས་ཡང་མཐོང་ཚུལ་མང་པོ་བྱུང་ཡོད་རེད། དེའི་གྲས་འདི་ཞེ་དྲག་ཉུང་ང་བྱུང་སོང་། ཨ་ནི་འདི་ནས་ད་ལྟ་མ་གཞི་ཞིབ་ཕྲ་བཀའ་མོལ་ཡོང་གི་རེད་དེ། ང་རས་དོ་སྣང་བྱས་པ། དོ་སྣང་གཙོ་བོ་ཅིག་ག་རེ་བྱུང་ཟེར་ན། ད་འོས་མི་གཉིས་ཆ་མི་ལོ་ཆེན་པོ་རེད་པ། ལོ་70་དོན་གྲངས་སླེབས་པ་རེད། ཨ་ནི་བགྲོ་གླེང་འདི་བས་ཆུ་ཚོད་1་དང་ཕྱེད་ཀ་ཚོགས་དུས། ཁོ་རང་གཉིས་ཆ་ཕལ་ཆེར་གྲུང་ཐག་ཆོད་བྱས་བྱས། ཨ་ནི་བཀའ་མོལ་གནང་སོང་། གནང་བས་མ་ཚད་ཨ་ནི་གནད་དོན་ཁ་ཤས་ཐོག་ལ་ལན་ཞིབ་ཚགས་པོ་སྐྱོན་ཐུབ་ཀྱི་འདུག་འགྲེལ་བཤད་ཞིབ་ཚགས་པོ་སྐྱོན་ཐུབ་ཀྱི་འདུག་ད་འདི་ཅིག་ཡ་མཚན་མཚན་རུ་བྱུང་། ད་ག་སོ་རེད། ད་འཕྲོད་བསྟེན་གྱི་ཆ་ནས་སོར་བའི་གཉིས་ཆའི་ལོ་མཐོ་བ་ཡིན་ནའི་ཧྲུང་ཧྲུང་རེ་བྱས་ནས་གསུང་ཡག་འདུག་བསམ་བསམ་རུ་བྱུང་། ད་དོ་དགོང་གི་ཅིག་བགྲོ་གླེང་དེ་ཚང་མས་ཅིག་ཡག་ཐག་ཆོད་ཅིག་བྱུང་སོང་ཟེར་འདོད་པ་ཁེངས་པ་བཟོ་འདྲ་ཅིག་ཡོང་གི་འདུག་ད་དུས་ཡུན་ཆུ་ཚོད་1་དང་ཕྱེད་ཀ་གི་དེ་རིང་འདི་ཁྱེད་རང་གིས་བལྟས་ཡོད་ན། ཅིག་ད་འོས་མི་གཉིས་ཆ་གི་ཅིག་དངོས་གནས་ཅིག་ད་རྒྱལ་ནང་གི་དོན་དག་ཡིན་ན་རེད། རྒྱལ་སྤྱི་གི་དོན་དག་ཡིན་ན་དོན་དག་གཙོ་བོ་གཙོ་བོ་ཅིག་ག་རེ་ག་རེ་གླེང་སློང་བྱེད་ཐུབ་སོང་བསམ་འདུག་རེད། ད་སྤྱིར་བཏང་བྱས་པ་ཡིན་ན་ཅིག་སྔ་མོའི་འགྲོ་སྟངས་ར་བྱས་བྱས་ད་ཨ་མི་རི་ཀའི་སྲིད་འཛིན་གྱི་འོས་མིའི་བར་དུ་ལ་ཡ་བགྲོ་གླེང་འདིའི་རིགས་དེ་ཡིན་ན་གསུམ་གསུམ་བྱེད་དགོས་པ་རེད། གསུམ་དེ་ཡིན་ན་དང་པོ་དེ་ད་རྒྱལ་ནང་གནས་ཚུལ་བྱས། ཁོ་ཚོས་རིམ་པར་བྱས་བྱས་ཡིན་ན་མཐའ་མ་དེ་ག་དུས་ཡིན་ན་ལས་ད་རྒྱལ་སྤྱིའི་གནད་དོན། ཨ་མི་རི་ཀ་ད་འཛམ་བུ་གླིང་རྒྱལ་ཁབ་དེ་ཡིན་ན། འཛམ་བུ་གླིང་ནང་ལོགས་ནས་ད་སྟོབས་ཆེ་ཤོས་ཀྱི་རྒྱལ་ཁབ་དང་གལ་ཆེ་ཤོས་ཀྱི་རྒྱལ་ཁབ་ཅིག་ངོས་ནས་ཡིན་ན་ཕྱི་འབྲེལ་སྲིད་ཇུས་ཟེར་ཞེ་པོ་ཅིག་གལ་ཆེན་པོ་རེད། བྱས་ཙང་ད་རིང་གི་མཐའ་མ་དེ་དངོས་གནས་བྱས་ན་ད་སྔ་མོའི་འགྲོ་སྟངས་བྱས་པ་ཡིན་ན་དཔེ་ད་ཆ་ཚང་ཡིན་ན། ད་ཕྱི་འབྲེལ་གྱི་གནད་དོན་སྒང་ལ་ཡ་འགྲོ་དགོས་ཡར་འབྱོར་དེ་ལ་ཡིན་ན་ལས་ད་ཁ་སང་གཉིས་པ་དེ་བྱེད་མ་ཐུབ་བྱས་བྱས་ཡིན་ན་ད་རིང་འདི་ནང་ལོགས་ལ་ཡ་མང་ཆེ་རེ་ཅིག་མུ་མཐུད་བྱས་ཡིན་ན་གང་ལྟར་ད་ཨ་མི་རི་ཀའི་རྒྱལ་ནང་གནས་ཚུལ་དང་ལྷག་པར་དུ་ད་ད་རེས་ཁ་སང་ཡིན་ན་ནད་ཡམས་ཆེན་པོ་ཞེ་པོ་ཅིག་བྱུང་བྱས་བསྡད་ཡོད་པའི་སོང་ཙང་འདིའི་སྐོར་རང་ལ་ཡ་ད་དུས་ཚོད་མང་པོ་ཞེ་པོ་ཅིག་བསྐྱལ་སོང་། དེ་ཡིན་ན་ལས་ཅིག་རྒྱ་ནག་སྐོར་ལ་ག་ཚོད་རེད། ཅིག་རྒྱལ་སྤྱིའི་སྐོར་ལ་ཡ་དུས་ཚོད་རིང་པོ་ཞེ་པོ་ཅིག་མ་བཏང་པ་ཡིན་ན་ལས་བཏང་པ་འདིའི་ནང་ལོགས་ལ་ཡ་ངས་བྱས་ན་ད་སྲིད་འཛིན་འོས་མི་གཉིས་ཆ་ལོག་གི་སོ་སོའི་ལངས་ཕྱོགས་ད་འདས་པའི་ལངས་ཕྱོགས་དང་མ་འོངས་པ་ལ་སྲིད་ཇུས་ག་འདྲས་འཛིན་གྱི་ཡིན་མིན་ཐད་ལ་ཡ་གཉིས་ཆ་ལོག་གི་ཡག་པོ་ཞེ་དྲག་གསུང་ཐུབ་བསམ་བསམ་རེད་མཐོང་སོང་། དེ་ག་འདྲ་མང་ཆེ་ཅིག་ཁོ་གཉིས་གཉིས་དུས་ཚོད་དེ་ཡིན་ན་ཕྱི་འབྲེལ་སྲིད་ཇུས་དེ་ཡིན་ན་ཅིག་རྒྱ་ནག་སྒང་བསྡད་པའི་བཟོ་འདྲ་བྱས་སོང་། ད་ཅིག་ནད་ཡམས་དང་དེ་ཚོའི་སྐོར་ལ་ཡིན་ནའི་ལས་ད་ད་གིན་བསྟན་འཛིན་ལགས་གསུངས་ནང་བཞིན་བྱས་ཡིན་ན་ཁ་སང་གི་ཨ་ནི་ཁོ་ཚོའི་བགྲོ་གླེང་དང་པོ་དེ་དང་ཐ་ན་ཕར་བཞག་བྱས་ངས་བྱས་ན་2016་ལོར་ཡ་ཨ་ནི་འོས་འདེམས་སྐབས་ཡ་ད་སྲིད་འཛིན་ཌོ་ནལ་ཁྲམ་དང་ལྕམ་ཧི་ལ་རི་བར་དུ་ལ་གི་བགྲོ་གླེང་ཐེངས་མ་གསུམ་བྱས་པ་རེད། དེ་ཚོ་དང་བསྡུར་བ་ཡིན་ནའི་ལས་ངས་བྱས་ན་དོ་དགོང་དེ་ཞེ་དྲག་གི་ད་ཞི་འཇམ་པ་དང་མ་ཟད་ཡིན་ན་ནང་དོན་ལྡན་པ། དངོས་གནས་ཅིག་སྲིད་དོན་གྱི་ག་ཚོད་རེད། ཅིག་གི་ཁོ་གཉིས་གཉིས་ཆ་ལོག་གི་སོ་སོའི་ལངས་ཕྱོགས་དང་དེ་ཚོ་ཡིན་ན་ཞེ་དྲག་ཡག་པོ་བཤད་ཐུབ་བསམ་གྱི་འདུག་ད་ཡིན་ནའི་ལས་ཅིག་རྒྱུན་རིང་པོ་རེ་ཞིག་བསམ་བཏང་བྱས་མར་ཕྱི་མིག་རེ་བལྟས་བྱས་ལོ་20་30་ད་ང་ཨ་མི་རི་ཀ་སླེབས་ལོ་30་ཞིག་འགྲོ་གི་འདུག་འདིའི་ནང་མར་ཕྱི་མིག་བལྟས་པ་ཡིན་ན་ད་ད་རིང་འདི་ཡིན་ན་སྔ་མོའི་ཡིན་ན་ཨ་ནི་ཨ་མི་རི་ཀའི་སྲིད་འཛིན་འོས་མི་ད་བགྲོ་གླེང་ཟེར་དུས་མང་ཆེ་ཨེ་འདིར་ཡོད་རེད། ད་མི་ཚང་མ་ལོག་གི་རེ་བ་བྱས་འདི་རེད་དེ། ད་ཡིན་ནའི་ལས་ད་རིང་ཁ་སང་རྩོད་གླེང་དང་འདི་མང་པོ་ཞིག་བཤད་སྟངས་ཡིན་ན། ད་ད་རིང་འདི་མཐོང་དུས་ཙམ་པ་དངོས་གནས་ངས་བྱས་ན། ད་ལོ་གཅིག་ནང་ལོགས་ཨ་མི་རི་ཀའི་ནང་ལོགས་ལ་ཡ་གཅིག་ནད་ཡམས་ད་དེ་ཚོ་ཟང་ངེ་ཟིང་ངེ་ཞེ་པོ་བྱུང་། ཨ་ནི་དེ་འོས་འདེམས་ཀྱི་སྐོར་ལ་ཞེ་པོ་ཅིག་རྩོད་པ་དང་འདི་ཆེན་པོ་བྱུང་བའི་རྗེས་ལ་ཡིན་ན། ད་མཐའ་མ་མཐའ་མར་དེ་སླེབས་པའི་སྐབས་དེ་ཡིན་ན་དོ་དགོང་ཨ་ནི་ཅིག་ད་མི་ཚང་མ་ལོག་གི་སོ་སོ་སོའི་ག་ཚོད་རེད། ཅིག་སྲིད་དོན་གྱི་སྲིད་འཛིན་གྱི་འོས་མི་སུ་ལ་ཡ་སོ་སོ་ག་གེ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་དང་ལྟ་བ་དང་ལོགས་ཀ་ཡིན་སྲིད་ཀྱི་རེད། ཡིན་ནའི་མི་ཚང་མ་ལོག་ཕལ་ཆེར་ལྷོད་རུ་བབས་ཡོད་བསམ་བསམ་རེད། ངས་དེ་འདིར་ཅིག་སྣང་བ་འདིར་བྱུང་སོང་། དེ་ནས་སྐུ་ངོ་ད་ད་གིན་ད་རྣམ་པ་གཉིས་ཆ་གིས་གསུངས་པ་ནང་བཞིན་གྱི་ད་སྲིད་འཛིན་འོས་མི་གཉིས་ཀ་འགོ་བཙུགས་དུས་ནས་ ན་ཚ་གི་འདི་སྐོར་འདི་ནད་ཡམས་འདི་རྦད་དེ་ད་ཅིག་སྐོར་ར་གསུངས་སོང་། སྲིད་འཛིན་ཌོ་ནལ་ཊམ་གྱིས་གསུངས་པ་ཡིན་ན་ད་ང་ཚོ་རྦད་དེ་དཀའ་ངལ་དེ་རྦད་དེ་སེལ་གྲབས་ཡོད། རྦད་དེ་མུན་ནག་ནང་ནས་འོད་སྣང་གི་ནང་རྦད་དེ་སླེབས་གྲབས་ཡོད། ཨ་ནི་ཁབ་དེ་ཡིན་ན་གང་མགྱོགས་མགྱོགས་ཡོང་གི་ཡོད་ཟེར་གསུངས་སོང་། སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱིས་ཟེར་ན་ང་ཚོ་རྦད་དེ་སྔར་ལས་རྦད་དེ་ད་ཛ་དྲག་ཆེ་རུ་འགྲོ་གི་འདུག་ཨ་ནི་རྦད་དེ་ཁབ་ཡིན་ན་ར་ད་ལྟ་ཏག་ཏག་ཅིག་མི་འདུག་ཟེར་གི་འདུག་ཟེར། ད་གང་ལྟར་རྦད་དེ་ཤར་དང་ནུབ་སོ་ར་ཅིག་གསུངས་སོང་། ད་ཁོ་རང་གཉིས་ཆ་དེ་འདྲ་ཅིག་གསུངས་ནས་ད་དགའ་མིན་དེ་ཚོ་ཅིག་གཞི་བཞག་སྡོམ་འདྲ་མ་སོང་ན་གོང་ཁྱེད་རང་གི་དེ་ན་ཅིག་ག་འདྲ་འདྲ་ཅིག་རྒྱག་དགོས་རེད་དགོངས་འདུག་ད་དེ་སྡོམ་རྒྱབ་ཡ་དེ་གཅིག་བྱེད་དུས་ཁྱད་མཚར་རུ་ཞིག་འདུག་ད་ད་ལྟ་རེད། བགྲོ་གླེང་འདྲ་མི་འདྲ་བྱུང་། ཨ་ནི་ད་ལྟ་དཔེར་ན་རྩོད་གཞི་རུ་མང་པོ་ཅིག་ནད་ཡམས་སྐོར་དེ་རེད་བ། དེ་བྱེད་དུས་ད་སྲིད་འཛིན་ཊམ་གྱི་ནམ་རྒྱུན་གསུང་ཡ་ད་ག་རེད། ད་དེ་ང་ཚོ་ཁ་རྒྱུན་ཡོད་མ་རེད། ཨ་ནི་རྒྱ་ནག་ནས་ཨ་ནི་གཟབ་གཟབ་མ་བྱས་ཙང་ད་ང་ཚོ་ནད་ཡམས་དེ་ཁྱབ་པ་རེད། ཨ་ནི་འཛམ་གླིང་ཚང་མ་དཀའ་ངལ་བྱུང་བ་རེད། ད་ང་ཚོ་གང་ཐུབ་ཐུབ་བྱེད་ཀྱི་ཡོད་ཟེར་ཡ་ཁོ་རང་ནམ་རྒྱུན་གསུང་ཡ་དེ་རེད་བ། ད་ཇོ་བྷའི་ཌེན་ད་ཨ་མི་རི་སྲིད་འཛིན་ཟུར་པ་གཞོན་པས་གསུང་ཡ་བྱས་ན་དེ་གཅིག་པོ་མ་རེད། ང་རང་ཚོས་རྩ་བ་ཉིད་ནས་འཆར་གཞི་མེད་པ། ཨ་ནི་འཆར་གཞི་མེད་པ་མ་ཟད་ཁྱེད་རང་ཐོག་མ་ནས་ད་དེ་མགྱོགས་པོ་ཡལ་གྱི་རེད། མགྱོགས་པོ་ཡལ་གྱི་རེད་ཟེར་བྱས་དཔལ་འབྱོར་གྱི་གནས་སྟངས་དེའི་ཐོག་སེམས་འཚབ་ཆེ་ཙམ་བྱས་བྱས་ཨ་ནི་འཆར་གཞི་རྒྱུན་མེད་པ་ཞིག་ད་ད་ལྟ་ཡིན་ནའི་འཆར་གཞི་ཡོད་མ་རེད། ཨ་ནི་ད་ལྟ་ང་ཚོ་ནད་ཡམས་ཡར་འགྲོ་རྒྱུ་བཞག་ནས་ད་ལྟ་སྡུག་རུ་འགྲོ་དགོས་པ་རེད་ཟེར་ཅིག་གསུངས། ཁོས་འདི་དེ་འདྲ་བ་ད་རེས་རྩོད་པ་འགྲོ་སྟངས་དེ་ད་དེ་སྔོན་གྱི་བགྲོ་གླེང་དང་མི་འདྲ་ག་རེ་ཡོད་རེད་ཟེར་ན། ནམ་རྒྱུན་སྲིད་འཛིན་ལས་ཐོག་ཡིན་པ་སྲིད་འཛིན་གྱི་སྐད་ཆ་བཤད་དུས་ད་སོ་སོའི་ལས་འགན་འགྲུབ་མ་འགྲུབ་དང་སོ་སོའི་ལས་དོན་འདི་ད་སྲུང་སྐྱོབ་བཟོ་རེད་བྱེད་ཡག་གི་ད་དམ་བཅའ་རུ་བསྡད་དགོས་པ་རེད། ཨ་ནི་འོས་མི་གསར་པ་དེ་ད་རྩོད་ལེན་བྱེད་མཁན་འོས་མི་འདི་ཨ་ནི་སྐྱོན་འཛུགས་བྱས་བྱས་ད་ག་རེ་ཟེར་རེད། མ་འགྲིག་དང་མ་འཐུས་པ་དེ་བྱེད་དགོས་པ་རེད། ད་ད་རེས་ཀྱི་བགྲོ་གླེང་འདི་སྒང་ལ་སྐབས་རེ་སྲིད་འཛིན་ཊམ་གྱིས་ཇོ་བྷའི་ཌེན་ལ་ཕར་ཁྱེད་རང་སྔས་མ་ཁྱེད་རང་སྲིད་འཛིན་གཞོན་པ་བྱེད་དུས་མ་འགྲིག་པ་དང་མ་འཐུས་པ་དང་ཁྱེད་རང་གི་འཆར་གཞི་དེ་ལ་བསམ་བློ་ཞེ་པོ་ཞིག་བཏང་ཡོད་ཟེར་གྱི་ལག་ལེན་བསྟར་ཡག་ག་གེ་མི་འདུག་ག་ཁྱེད་རང་སྐད་ཆ་གཅིག་པོ་བཤད་ཀྱི་འདུག་ག་སྐྱོན་བརྗོད་དེ་ཕར་བྱས་པའི་བཟོ་ཞིག་འདུག་ད་ད་ག་རྩོད་པའི་དཀྱིལ་ལ་ཉན་པ་ཡིན་ན་འོ་རེད་དེ་བཤད་ཆོག་གི་རེད་བསམ་བསམ་རུ་ཤོར་ཏེ། ད་དངོས་ཡོད་གནས་ཚུལ་དེ་ནང་ག་རེ་ལྟ་དགོས་པ་རེད་ཟེར་ན། ད་ལྟ་ད་ཡོད་འགན་འཁྱེར་མཁན་སྲིད་འཛིན་གྱི་དབང་ཆ་ཡོད་པ་ལས་ཀ་སྒྲུབ་མ་སྒྲུབ་འདིའི་སྒང་ད་འོས་བསྡུ་སླེབས་ཀྱི་ཡོད་རེད་བ། འོས་བསྡུ་མི་མང་གིས་ཐག་གཅོད་བྱེད་ཡ། ཁོས་འདིའི་སྒང་དེ་ད་སྲིད་འཛིན་ཊམ་གྱི་ཇུས་ཡིན་ནའི་འདྲ། ཁོ་རང་སྲིད་ཇུས་ཡིན་ནའི་འདྲ། ག་དུས་ཡིན་ནའི་སྐད་ཆ་རྦད་དེ་ཕྱི་ཐང་ལོག་བྱས། གཞན་པ་མི་ཚང་མ་བལྟས་ཚེ་ག་སོ་ད་ག་རོ་འཐོམ་དགོས་ཡ་རུ་ཆགས་ཀྱི་མེད་འགྲོ་བསམ་ཚར་བའི་འདི་འདྲས་ཀྱི་ཚོར་བ་བྱུང་། ངས་དེ་ཡང་དེ་རྡོ་ཐ་ལ་ངས་ཅིག་ཞུ་ཆོག་བསམ། སྤྱིར་བཏང་ང་བསྟན་འཛིན་ལགས་གསུངས་དེ་གའི་སྒང་ལ་ཡ་ཅིག་གི་ངའི་དོ་སྣང་གཞན་པ་ཅིག་ག་རེ་བྱུང་ཟེར་ན། ད་སྤྱིར་བཏང་ད་ལྟའི་གནས་སྟངས་འབྱོར་བ་དང་ད་ལྟའི་གནས་སྟངས་མ་གོ་ད་མ་འོངས་པའི་ཅིག་གི་ཟླ་བ་གཅིག་གཉིས་ཀྱི་ནང་ལྷག་པར་དུ་དགུན་ཁ་ཡིན་ན་ནད་ཡམས་སྡུག་རུ་འགྲོ་གི་ཟེར་བ་རེད། བྱས་ཙང་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ང་ཚོ་དེ་སྨན་ཁབ་དེ་རག་འགྲོ་ཡོད། དྲག་དྲག་འགྲོ་གི་རེད། ད་གང་ལྟར་ལས་ཀ་ཅིག་བྱས་དེ་ཚོ་འགོ་བཙུགས་ཀྱི་རེད། ཟ་ཁང་དང་དེ་ཚོ་སྒོ་ཕྱེ་དགོས་རེད། སྐུ་ཞབས་བྷའི་ཌེན་གྱིས་ད་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད། ང་ཚོ་དགུན་ཁ་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་གསུངས་སོང་ང་། ད་དེའི་བར་དུ་ལ་ཡ་ངས་བྱས་ན་མི་མང་ཆེ་ཅིག་གིས་སྤྱིར་བཏང་བྱས་ན། གཉིས་ཆར་ལོག་ལ་ཡ་དེ་གཟབ་གཟབ་བྱེད་དགོས་ཡ་ཅིག་རེད་བསམ་གྱི་འདུག་གཅིག་གི་སྲིད་འཛིན་གྱི་འོས་མི་གཅིག་གི་ངོས་ནས། ཡང་གཅིག་ད་དངོས་གནས་རང་ན་ཚ་སྡུག་རུ་འགྲོ་གི་འགྲོ་གི་ལས་ཞེ་པོ་ཅིག་ཡག་པོ་ཡོད་རེད་ལབ་ན། ད་མི་མང་པོ་ཅིག་དངོས་གནས་ཀྱི་འཚོ་བ་ནང་ལྟ་དུས་ཙམ་པ་ཡག་པོ་མེད་པ་དེ་ལམ་སང་མཐོང་གི་རེད་བསམ་གྱི་འདུག་དེ་དང་དུས་མཚུངས་བྱས་ཡིན་ན་སྐུ་ཞབས་བྷའི་ཌེན་གྱི་ངོས་ནས་གཟབ་གཟབ་མ་གནང་པ་ཡིན་ན། ཞེ་པོ་ཅིག་དཀའ་ངལ་ཡོད་རེད། སྡུག་རུ་འགྲོ་གི་རེད་ཞེ་པོ་ཅིག་ལབ་པ་ཡིན་ན། སྤྱིར་བཏང་བྱས་ན་ཨ་མི་རི་ཀའི་མི་ཟེར་མཁན་དེ་ག་རེ་ཟེར་ན་གཅིག་གི་ཁོའི་གཅིག་གི་ཡག་པོ་ཡོང་གི་རེད་བསམ་དེ་བསམ་བཏང་ཡག་དེ་ཁོ་རང་ཚོའི་འདོད་པ་ཞེ་དྲག་ད་ཨ་མི་རི་ཀ་གཅིག་པོ་མ་རེད། མི་མང་ཆེ་དེ་རེད་པ། བྱས་ཙང་ཞེ་པོ་ཅིག་སྡུག་གི་ཡོད་རེད། ཉེན་ཁ་ཡོད་རེད་ཞེ་པོ་ཅིག་ལབ་པ་ཡིན་ན། སྤྱིར་བཏང་བྱས་ན་ཆབ་སྲིད་ཐོག་ནས་ཁོ་རང་ལ་ཡང་ཕན་ཐོགས་དེ་ག་ཙམ་ཅིག་མེད་སྲིད་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་ཕལ་ཆེར་ངའི་ཚོད་ང་རང་སྒེར་གྱི་ལྟ་སྟངས་བྱས་ན་སྐུ་ཞབས་བྷའི་ཌེན་གྱིས་ཞེ་པོ་ཅིག་སྡུག་གི་ཡོང་གི་རེད་གསུང་ཡག་དེ་ཕལ་ཆེར་ཏོག་ཙམ་འགྲོ་ཡག་དེ་ག་ཚོད་རེད། ཏོག་ཙམ་ཐག་རིང་དྲགས་མེད་འགྲོ་བསམ་ཙང་རེད་ཅེས་མི་མང་གི་བསམ་ཚུལ་ནང་ལོགས་ལ་འདི་ཡོང་སྲིད་ཀྱི་རེད། སླེབས་མེད་འགྲོ་བསམ་ཙང་རེད་བྱུང་། དེ་ནས་སྐུ་ངོ་ད་དོ་དགོང་གི་བགྲོ་གླེང་གི་བརྗོད་གཞི་གཙོ་བོ་གཅིག་ཁོ་རང་གཉིས་ཆ་གི་རྦད་དེ་རྩོད་པ་རྒྱག་ཡ་ར་ཅིག་སོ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 ་གི་རྦད་དེ་ཅིག་ད་འཆར་གཞི་ར་དེ་གསུང་ཡ་གཙོ་བོ་གཅིག་འདི་རེད། ད་འཕྲོད་བསྟེན་ལྟ་སྐྱོང་དེ་རེད། སྲིད་འཛིན་གཞོན་པ་ཇོ་བྷའི་ཌེན་གྱིས་ཟེར་ན་ཨོ་བྷ་མ་གི་སྐབས་ཡོད་པའི་འཆར་གཞི་དེ་རང་འཇགས་བཞག་གི་ཨ་ནི་རྦད་དེ་ཅིག་ད་དེ་ཡག་རེ་བཏང་གི་ཡིན་ཟེར་འཆར་གཞི་ཅིག་གསུངས་སོང་། དེ་ནས་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་རྩ་བ་ཉིད་ནས་དེ་ད་རྦད་དེ་དེ་ཆག་སྒོ་རེད་ཟེར་རྦད་དེ་དེ་ མཐའ་གཅིག་ཏུ་ད་ཆེས་མཐོའི་ཁྲིམས་ཁང་གི་བཀག་ཡག་གི་དེ་ད་དེའི་ལམ་ཁ་དེ་འགྲོ་གི་ཡོད་རེད། ཅིག་སྲིད་འཛིན་ཌོ་ནལ་ཁྲམ་གི་ཨ་ནི་ཅིག་ཚར་ར་དེ་མ་སོང་ན་དོ་དགོང་ངས་འདི་གི་ཡག་པོ་ཅིག་ཉན་པ་ཡིན་ད་ཅིག་ང་མཚམས་དེ་འདི་ཡོད་ད་ཟེར་ཅིག་འཆར་གཞི་ར་དེ་འདྲ་གི་བསྟན་མ་སོང་བསམ་ཚོ། གོང་ཁྱེད་རང་འདི་དེ་འདྲ་གི་འཆར་གཞི་གི་སྲིད་འཛིན་གི་ཅིག་གི་བསྟན་སོང་། དེ་དངོས་ཡོད་རེད། ད་ལྟ་ཁྱེད་རང་ཐུགས་སྣང་གནང་བ་དེ་ད་ག་རང་རེད། ད་ལྟ་སྲིད་འཛིན་ཁྲམ་དང་ཨ་ནི་སྤྱི་མཐུན་ཚོགས་པའི་ད་སྲིད་འཛིན་ཁྲམ་ལས་ཐོག་ཉི་མ་དང་པོ་ནས་བྱས་བྱས་ད་སྲིད་འཛིན་ཨོ་བྷ་མ་སྐབས་ཀྱི་ཨོ་བྷ་མ་ཀེར་ཟེར་ཡག་གི་འཕྲོད་བསྟེན་གྱི་འཆར་གཞི་དེ་ཁྱོན་ནས་ཡག་པོ་ཡོད་མ་རེད། ད་འདི་རྦད་མེད་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་བྱས་ཁོ་རང་ཐབས་ཤེས་མང་པོ་བྱས་བྱས་ཨ་ནི་མཐའ་མ་གྲོས་ཚོགས་ནང་སླེབས་བྱས་ཨ་ནི་གྲོས་ཚོགས་ནང་ལ་གྲོས་ཚོགས་གོང་མའི་ནང་ལ་དེ་ཕྱིར་བསྡུ་བྱེད་མ་ཐུབ་རེད། རེད་བ། འདིའི་སྒང་ལ་ཡང་ཐབས་ཤེས་གཞན་པ་ཅིག་ཐོག་ནས་ཁྲིམས་ཀྱི་ཐོག་ནས་འགྲེལ་བཤད་རྒྱབ་སྟངས་ཅིག་ཐོག་ནས་ཁྲིམས་འགལ་གྱི་རྣམ་འགྱུར་བཟོ་བྱས་བྱས་ཨ་ནི་ཨ་མི་རི་ཀའི་ཁྲིམས་ཁང་ཆེན་པོ་ལ་དེ་བསྐྱལ་བ་རེད། ཁྲིམས་ཁང་ཆེན་པོ་ལ་བསྐྱལ་བྱས་ཁྲིམས་ཁང་ཆེན་པོས་དེ་ཁྲིམས་གཞི་དེ་ནོར་འཁྲུལ་ཆུང་ཆུང་ཞིག་འདུག་ནོར་འཁྲུལ་ཆུང་ཆུང་སྐྱོ་བསྲང་བྱས་ན་འགྲིག་གི་འདུག་ཞེས་བཞག་པ་རེད། ཁོས་དེ་འདྲ་ཡིན་ཙང་ད་ལྟ་བའི་ཌེན་གྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ཨོ་བྷ་མ་ཀེར་གཞི་རྩ་དེ་གནས་ཀྱི་རེད། ག་རེ་བྱས་ནས་ཟེར་ན་འདི་མི་མང་མང་པོ་ཞིག་ཕན་གྱི་ཡོད་རེད། ད་ལྟ་ཕྱིར་བསྡུ་བྱས་པ་ཡིན་ན་ལམ་སང་མི་ས་ཡ་20་ཙམ་ཅིག་ལ་ཨ་ནི་འཕྲོད་བསྟེན་གྱི་གོ་སྐབས་མེད་པ་ཆགས་ཀྱི་རེད། མ་ཟད་ད་ལྟ་ནད་རིམས་འདི་ན་བ་མི་ཚང་མ་ལ་ད་འཕྲོད་བསྟེན་གྱི་དེ་ཆ་རྐྱེན་དེ་དགོས་ཀྱི་ཡོད་རེད། ཨོ་བྷ་མ་ཀེར་ལ་དམིགས་བསལ་ག་རེ་ཡོད་རེད་ཟེར་ན། ན་ཚའི་ཆ་རྐྱེན་སྔོན་ནས་ཡོད་པ་ཡིན་ནའི་འཕྲོད་བསྟེན་བརྟག་དཔྱད་བྱེད་དགོས་རེད་ཟེར་ཡག་གི་ཆ་རྐྱེན་དེ་ཡོད་རེད་ཟེར་བ་རེད། ཁོས་ཨོ་བྷ་མ་ཀེར་ཟེར་ཡག་དེ་མེད་པ་བཟོས་པ་ཡིན་ན། ད་རེས་ནད་རིམས་ན་མཁན་མི་ད་འབུམ་ཁ་ཤས་འབྱོར་བ་ཚང་མ་ལ་ཨ་ནི་འཕྲོད་བསྟེན་རག་གི་མ་རེད་ཟེར་སྲིད་འཛིན་གཞོན་པ་བའི་ཌེན་གྱིས་འདི་གསུངས་པ་རེད། ཨ་ནི་སྲིད་འཛིན་ཁྲམ་གྱིས་ད་དེ་ལས་ཡག་ག་ཅིག་ཡོད་གསུང་ཡག་དེ་ད་དེ་ལོ་གསུམ་བཞི་རིང་ལ་འགྲེལ་བཤད་མང་པོ་བསྐྱོན་པ་རེད་དེ། འཆར་གཞི་ཞིབ་ཕྲ་འདི་ཡིན་ཟེར་ཡག་ཅིག་ད་ལྟ་བར་དུ་ཐོན་ཡོད་མ་རེད། ད་དེ་དངོས་ཡོད་གནས་ཚུལ་རེད། ནི་དབང་ཕྱུག་ལགས། ད་དོ་དགོང་གི་ཅིག་བགྲོ་གླེང་གི་བརྗོད་གཞི་ད་ཕྱི་སྲིད་ཀྱི་ཐོག་ད་ཆེན་པོ་གང་ཡོང་མ་སོང་། ད་བཀའ་མོལ་གནང་ས་གཙོ་བོ་ཅིག་ཤུགས་ཆེ་ཅིག་ཏོག་ཙམ་བྱུང་བ་དེ་ནི་རྒྱ་ནག་གི་ཐོག་བྱུང་སོང་བསམ་གྱི་འདུག་ཇོ་བྷའི་ཌེན་གྱིས་ནི་སོ་སོ་རྒྱ་ནག་གི་ཐོག་ལྟ་སྟངས་ཅིག་གསུངས་སོང་། སྲིད་འཛིན་ཌོ་ནལ་ཁྲམ་ཡིན་ན་ད་ལྟ་བར་དུ་རྒྱ་ནག་གི་ཐོག་ཧ་ལས་པའི་ད་བཀའ་མོལ་དྲག་པོ་གསུང་མཁན་དེ་འདྲ་རེད། ཁྱེད་རང་གིས་འདུག་སེ་ཅིག་བལྟས་ཡོང་བ་ཡིན་ན་ཅིག་དོ་དགོང་ད་དངོས་གནས་ཀྱི་སྲིད་ཇུས་དེ་ལག་ལེན་བསྟར་ཡོང་དུས་སྲིད་འཛིན་ཌོ་ནལ་ཁྲམ་དང་ཇོ་བྷའི་ཌེན་གཉིས་ཀྱི་སྲིད་ཇུས་ཡིན་ན་རེད། ལངས་ཕྱོགས་དེ་གང་ཅིག་རྦད་དེ་ལག་ལེན་བསྟར་བསྡད་ཀྱི་རེད། དེ་ནས་འཆར་གཞི་ར་སྲིད་ཇུས་དེ་གང་བསྟར་བ་ཡིན་ན་ཅིག་རྒྱ་ནག་གི་ཐོག་གནོན་ཤུགས་ར་མ་སོང་ན་དེ་ཤུགས་ཆེ་ཐེབས་ཀྱི་རེད་དགོངས་འདུག་འོ་ད་ད་ལྟ་ངས་བྱས་ན་དེའི་དོ་དགོང་འདི་ནས་ངས་བྱས་ན་གསལ་པོ་ཞེ་པོ་ཅིག་མཐོང་ཡག་ཅིག་ག་རེ་འདུག་ཟེར་ན། ད་ལྟ་མི་མང་པོ་ཅིག་འདི་ཟེར་གྱི་ཡོད་རེད། རྒྱ་ནག་གི་གཞུང་གིས་ད་ད་རེས་གལ་སྲིད་ཅིག་ཨ་མི་རི་ཀ་དང་འབྲེལ་བ་དེ་ཞེ་པོ་ཅིག་སྡུག་པོ་ཡོད་ཙང་ཨ་ནི་ཁོ་ཚོས་སྒུག་བྱས་བསྡད་བྱས་གལ་སྲིད་སྐུ་ཞབས་བའི་ཌེན་ལ་ཡང་རྒྱལ་ཁ་ཐོབ་པ་ཡིན་ན་ཨ་ནི་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡང་སྔ་མོའི་ཕར་ཅིག་གི་ལམ་ཁ་དེ་བསྐྱར་དུ་ལོག་ཡ་ཨ་ནི་ཡོང་གི་རེད་བསམ་བྱས་རེ་བ་བྱེད་ཀྱི་བསྡད་ཀྱི་ཡོད་རེད། ད་མི་མང་པོས་འདི་ཤེས་ཀྱི་ཡོད་རེད། བྱས་ཙང་འདི་ཡིན་པ་ཡིན་ན་དོ་དགོང་གི་ཨ་ནི་བགྲོ་གླེང་འདི་བལྟས་པ་ཡིན་ན་ངས་བྱས་ན་ད་འདི་ཚོ་སྒུག་ཡ་མེད་པའི་བཟོ་འདྲ་ཅིག་གསལ་པོ་ཆགས་སོང་བསམ་གྱི་འདུག་དོ་དགོང་ཡིན་ན་ཅིག་གི་བཀའ་མོལ་གནང་སྟངས་དང་ཚིག་སྦྱོར་བེད་སྤྱོད་བཏང་སྟངས་ཡིན་ན་ཁོ་གཉིས་གཉིས་བར་དུ་ལ་ཡ་ཏིས་ཏིས་འདྲ་གི་མི་འདུག་ལ། ཕན་ཚུན་གཅིག་གིས་གཅིག་ཡིན་ན་རྒྱ་ནག་ལ་ཡ་ཉེ་ཡོད་རེད། རྒྱ་ནག་ལ་དགའ་ཡོད་རེད་ཅིག་བྱས་སྐྱོན་བརྗོད་བྱེད་རེས་གནང་སོང་ལས། ཡིན་ནའི་རྡོག་རྡོག་རེ་ཉན་པ་ཡིན་ན། གཉིས་ཆ་ལོག་གི་གང་ལྟར་ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ད་དེ་སྔའི་ལམ་ཁ་དེ་འགྲོ་ས་མེད་པ་དང་། གང་ལྟར་རྒྱ་ནག་གི་ཨ་ནི་བྱེད་སྟངས་མང་པོ་ཅིག་ལ་ཡ་ཡིན་ན་ཅིག་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་ལྟ་བར་དུ་ད་ཞེ་དྲག་གི་མཁྲེགས་པོ་གནང་བ་རེད། འདི་ལས་གང་ལྟར་ཨ་ནི་སྐུ་ཞབས་བའི་ཌེན་གྱིས་ཁོ་རང་ཡིན་ན་གལ་སྲིད་སྲིད་འཛིན་ཆགས་པ་ཡིན་ན་མུ་མཐུད་བྱས་མཁྲེགས་པོ་བཟོ་གི་རེད། ད་ཁོ་རང་གིས་ཡིན་ན་དེ་ཚོ་རྒྱ་ནག་གི་ཨ་ནི་དྲང་པོ་མིན་པའི་ད་ཚོང་འབྲེལ་གྱི་གང་ལྟར་སྲིད་ཇུས་ཡིན་ནའི་འདྲ། རྒྱལ་སྤྱིའི་ཐོག་ལ་ཡ་ད་ལས་ཀ་བྱེད་སྟངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཚང་མ་ལོག་ཡིན་ན་ད་ག་ཐུག་བྱས་ཅིག་བཞག་བཞག་གི་མེད། འདི་ག་འདི་དམིགས་བསལ་ཡིན་ན་སྐུ་ཞབས་བའི་ཌེན་གྱིས་ད་ཁོ་རང་གིས་ག་ཚོད་རེད་ཅིག་གི་དམིགས་བསལ་གསུང་ཡག་ཅིག་ག་ཚོད་ན་ཨ་ནི་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་དེ་ག་དང་མཉམ་རུབ་བྱས་བྱས་ཡིན་ན་ད་རྒྱ་ནག་ལ་ཡ་ག་འདྲས་ཁ་གཏད་བཅག་དགོས་ཡིན་ནའི་བཅག་གི་ཡིན་ཟེར་གསུངས་བྱས། གང་ལྟར་ངས་བྱས་ན་རྡོག་རྡོག་རེ་བྱས་པ་ཡིན་ན་ཕན་ཚུན་སྐྱོན་བརྗོད་རེ་གནང་རེ་གནང་ཅིག་ཞིབ་བྱས་པ་ཡིན་ན་ལས་གཉིས་ཆ་ལོག་གི་རྒྱ་ནག་ལ་ཡ་འཛིན་པའི་སྲིད་ཇུས་དེ་ཡིན་ན་གང་ལྟར་ད་འདི་སྔོན་དང་མ་འདྲ་གི་ཨ་ནི་ཨ་མི་རི་ཀས་ད་མཁྲེགས་པོ་བྱས་དེ་ཡིན་པ་ཡིན་ན་ཕལ་ཆེར་ངས་བྱས་ན་གུ་རོ་རེ་གསལ་པོ་ད་རིང་དོ་དགོང་ཐོན་ཐུབ་སོང་བསམ་གྱི་འདུག་ལགས་རེད། འདིར་གོ་ད་དེ་ཕྱི་སྲིད་ཀྱི་ཐོག་ནས་ཅིག་རྒྱལ་ཁབ་གཞན་པ་ཅིག་ཐོན་པ་དེ་དོ་དགོང་གླེང་སློང་བྱུང་བ་དེ་ཨུ་རུ་སུ་རེད། ཇོ་བྷའི་ཌེན་གྱིས་ཟེར་ན་རྦད་དེ་མཛུབ་གུ་ཁོ་རང་བཙུགས་ཀྱི་ཨུ་རུ་སུ་གི་རྦད་དེ་ལས་སླ་བོ་བཞག་གི་མེད་ཟེར་དེ་འདྲ་གསུངས་སོང་། སྲིད་འཛིན་ཌོ་ནལ་ཊམ་གྱིས་གསུངས་པ་ཡིན་ན། ང་ལས་ལྷག་གི་རྦད་དེ་ཨུ་རུ་སུ་རྦད་དེ་ཉེས་ཆད་བཅད་པ་དང་། ང་ལས་ལྷག་གི་ཨུ་རུ་སུ་རྦད་དེ་མཁྲེགས་པོ་བྱེད་མྱོང་ཅིག་ད་ལྟ་བར་དུ་ཡོད་ཀྱི་མ་རེད་ཟེར་དེ་འདྲ་ངོས་ནས་གསུང་གི་འདུག་ད་ཁྱེད་རང་གིས་ཅིག་བལྟས་ཡོང་པ་ཡིན་ན། ད་ལྟ་བར་དུ་ཅིག་ཇོ་བྷའི་ཌེན་གྱི་ལངས་ཕྱོགས་དེ་ཨུ་རུ་སུའི་ཐོག་ག་འདྲ་འདྲ་ཅིག་འདུག་སྲིད་འཛིན་ཌོ་ནལ་ཊམ་གྱི་ཨུ་རུ་སུའི་ཐོག་ཅིག་ག་འདྲ་འདྲ་ཅིག་འདུག་ད་ཨུ་རུ་སུ་སྒང་ལ་ཨ་མི་རི་ཀའི་སྲིད་ཇུས་ད་སྔ་མོ་ནས་ཨུ་རུ་སུ་ལ་འགལ་ཟླ་ཆེན་པོ་བྱས་བྱས་ཕྱིན་པ་རེད། རེད་པ། ཨ་ནི་དམག་ཆེན་གཉིས་པའི་དམག་ཆེན་གཉིས་པའི་སྐབས་ད་མཉམ་རུབ་བྱས་པ་རེད་པ། དུས་ཚོད་ཐུང་ཐུང་ཅིག་རིང་ག་མཉམ་རུབ་བྱས་བྱས་འཇར་མན་ད་ཕམ་པ་བཟོས་པ་རེད་པ་མཉམ་པོ། ད་ཡིན་ནའི་དམག་ཆེན་གཉིས་པ་ཐག་ཆོད་པ་ནས་བཟུང་སྟེ་ཨུ་རུ་སུ་དང་ཨ་མི་རི་ཀ་རང་བཞིན་གྱིས་ད་འགལ་ཟླ་ཆེན་པོ་ཅིག་སྒང་ཕྱིན་པ་རེད་པ། ད་གཙོ་བོ་ད་ལྟ་བ་སྒང་ཟེར་བ་རེད་པ། ད་གུང་ཁྲན་ཨུ་རུ་སུ་གུང་ཁྲན་ཏང་གི་ལྟ་བ་དེ་འཁྱེར་བྱས། ཨ་ནི་ཨ་མི་རི་ཀ་ད་རང་དབང་དང་དམངས་གཙོ་གཙོ་བོ་ཡིན་ཟེར་བྱས། ཨ་ནི་འགལ་ཟླ་ཆེན་པོ་ཕྱིན་བྱས་དངོས་གནས་འཛམ་བུ་གླིང་རྦད་རྩ་མེད་འགྲོ་ཡག་གི་ད་མཚོན་ཆའི་འགྲན་བསྡུར་བྱས་བྱས། ཨ་ནི་ཉེན་ཁ་ཆེན་པོ་བྱས་བྱས་1980་གྲངས་བར་དུ་བསྡད་པ་རེད་པ། ཨ་ནི་ཡིན་ནའི་མཐའ་མ་དེ་ཨུ་རུ་སུ་གི་ད་དཔལ་འབྱོར་ཉམས་རྒུད་ཕྱིན། ཨ་ནི་མ་ཟད་ཆབ་སྲིད་དེ་ད་གུ་ཡངས་པོ་ཞིག་དང་སངས་པོ་ཅིག་མེད་ཙང་མཐའ་མ་རྦད་ཁོ་རང་ཚོ་ནང་ཁུལ་ཨབ་སུ་མ་ཐུབ་བྱས། ཨ་ནི་ཨུ་རུ་སུ་གི་སྒྲིག་འཛུགས་ཆེན་པོ་དེ་ད་བསྡུ་གསོག་གློད་དགོས་བྱུང་བ་རེད། ད་མཐའ་མ་རབ་དེ་ཨུ་རུ་སུ་གི་རྒྱལ་སྤྱིའི་སྒྲིག་འཛུགས་དེ་བསྡུ་གསོག་གློད་བྱས། ད་ཨུ་རུ་སུ་མཐུན་སྒྲིལ་རྒྱལ་ཁབ་ཟེར་ཡ་ཅིག་ད་ལྷག་པ་རེད་པ། ཁོ་འདི་འདྲ་ཡིན་ཙང་འདིའི་རྗེས་ལ་ཨ་མི་རི་ཀས་འདི་ཙམ་གྱི་གདུག་རྩུབ་བྱས་ཡོད་མ་རེད་དེ། ད་ཡིན་ནའི་ཨུ་རུ་སུ་ཁོ་རང་ཚོའི་ད་སྒྲིག་འཛུགས་ཆེན་པོ་དེ་འཐོར་བའི་ན་ཚའི་བཟོ་འདྲ་ཅིག་གིས་པུ་ཏིན་ཅིག་ད་ཨུ་རུ་སུ་བསྐྱར་གསོ་བྱེད་ཡག་བསམ་བློ་ཤུགས་ཆེན་པོ་ཡོད་ས་རེད་པ། ཤུགས་ཆེན་པོ་དང་ཨ་ནི་སྲིད་ཇུས་དེ་ཚོ་ད་སྔར་ནང་བཞིན་ཅིག་རྒྱལ་ཐུབ་པ་གི་བསམ་བློ་བཏང་གི་ཡོད་ས་རེད་པ། ད་འདི་ལ་ཨ་མི་རི་ཀའི་འགལ་ཟླ་ཕྲན་བུ་ཕྲན་བུ་ཡོང་གི་ཡོད་ས་རེད། ཡོང་པས་མ་ཚད་ཤར་ཡོ་རོབ་ཀྱི་རྒྱལ་ཁབ་ད་ཡུ་ཀེ་རེན་ཟེར་ཡ་ད་ཨུ་རུ་སུ་ས་མཚམས་ཡོད་པ་རང་བཙན་བྱས་པ་དེ་ཚོ་ཨ་མི་རི་ཀས་ཕྲན་བུ་རོགས་པ་བྱས་ཙང་། ད་འདིའི་འགྲན་བསྡུར་དེ་སླེབས་དུས་ཨ་ནི་ཨ་མི་རི་ཀས་མཁྲེགས་བྱེད་ཀྱི་ཡོད་ཙང་། ད་སྲིད་འཛིན་ཨོ་བྷ་མ་སྐབས་ནས་ཨ་ནི་ཕྱི་སྲིད་ང་ཚོ་ཕྱི་སྲིད་དྲུང་ཆེ་ཧི་ལ་རི་ཁི་ལིན་ཊོན་རེད་པ། སྐབས་གཅིག་ཨ་ནི་འདི་འདྲས་བྱས་བྱས་འགལ་ཟླ་སྡུག་རུ་སྡུག་རུ་མ་གཞི་ཡག་རུ་ཕྱིན་མི་འདུག་ཨ། འདིའི་སྒང་རྙོག་དྲ་ཡོང་ཡ་ད་ད་ལྟའི་སྐབས་དེར་རྙོག་དྲ་ཡོང་ཡ་དེ་ཨ་ནི་2016་གི་སྲིད་འཛིན་འོས་འདི་བཏང་དུས་ཨུ་རུ་སུ་གིས་ཆེད་མངགས་ཨ་ནི་ཊམ་ཕ་ལ་ཕན་པ་སྲིད་འཛིན་ཊམ་ཕ་ལ་ཕན་པའི་དྲིལ་བསྒྲགས་ངན་པ་ད་བཀོད་བྱས་མང་པོ་ཅིག་དྲ་རྒྱའི་སྒང་བྱེད་ཀྱི་འདུག་ཟེར་ཡ་གི་དེའི་སྐད་ཆ་གཅིག་བྱུང་། ཨ་ནི་མ་ཟད་སྲིད་འཛིན་ཊམ་ཕ་ཨ་ནི་ཨུ་རུ་སུ་ལ་ཚོང་གི་འབྲེལ་བ་གསང་བ་གི་དེ་འདྲ་ཡོད་རེད་ཟེར་སྐད་ཆ་མང་པོ་བྱས་བྱས། ད་འདིའི་སྒང་ལ་ཨ་ནི་གཅིག་གིས་གཅིག་ལ་དོགས་པ་བྱས་བྱས། དམངས་གཙོ་ཚོགས་པ་དང་བྷའི་ཌེན་ཟེར་ད་ག་ཟེར་ན་ཊམ་ཕ་ཨུ་རུ་སུ་ལ་གཅིག་འདུག་ད་གང་ལྟར་ཨུ་རུ་སུ་ལ་བསྟུན་དགོས་ཡ་གཅིག་འདུག་དོགས་པ་ཆེན་པོ་ཡོད་ཟེར་ཡ་གཅིག་དང་། ཨ་ནི་ཊམ་ཕ་ངོས་ཕྱོགས་ནས་ཟེར་ན་ངས་ཨུ་རུ་སུ་ལ་མཁྲེགས་ཐག་ཆོད་བྱེད་ཀྱི་ཡོད་མ་ཟད་ཨུ་རུ་སུ་ལ་ཁ་གཏད་བྱེད་མཁན་ཡོ་རོབ་རྒྱལ་ཁབ་དེ་ཚོ་ཚང་མ་ཨ་ནི་ག་སོ་རེད་སྲུང་སྐྱོབ་ཀྱི་འབྲེལ་བ་ཐོག་ལ་ངས་ཤུགས་བརྒྱབ་བྱས་ཨ་ནི་མ་རྩ་ཞིག་ད་ཚང་མ་སྤར་བཅུག་ཡོད་ཟེར་ཡ། ད་དེ་འདྲས་སྐད་བཤད་པར་ཁོས་ད་ལྟ་འདིའི་ཐོག་ལ་མཐའ་གཅིག་ཏུ་འདི་རེད་མ་རེད་ཟེར་བྱས་དངོས་གནས་སུ་གཅིག་གིས་ལབ་ཁག་པོ་མེད་འགྲོ། ཡིན་ནའི་འགྲེལ་བཤད་བརྒྱབ་ཡིན་ད་འགྲེལ་བཤད་རིང་པོ་ཞེ་དྲག་རེད། དབང་ཕྱུག་ལགས། ད་ལྟ་གོང་དུ་གསུངས་པ་ནང་བཞིན་གྱི་2016་གི་ཨ་རིའི་སྲིད་འཛིན་འོས་འདེམས་ཨུ་རུ་སུ་གིས་ཐེ་གཏོགས་བྱས་པ་རེད། ཐེ་གཏོགས་བྱས་ཡ་ད་དངོས་གནས་རེད། ཡིན་པ་ཡིན་ན་ཨ་རིའི་སྲིད་འཛིན་འོས་འདེམས་ཀྱི་གྲུབ་འབྲས་དེ་འགྱུར་བ་བཏང་ཐུབ་ཀྱི་བཏང་ཐུབ། ཨ་རིའི་གསང་བའི་ལས་ཁུངས་ཀྱི་རྦད་དེ་ཆ་ཚང་ཡིག་ཆ་ར་དེ་རྦད་དེ་ཡོད་རེད། ད་དེ་རིང་ཚོ་གསར་འགྱུར་ཐོན་པ་ཡིན་ན་ཨི་རན་དང་ཨུ་རུ་སུ་དང་དུ་བ་ནས་2020་གི་ཨ་རི་གི་སྲིད་འཛིན་འོས་འདེམས་དེ་རྦད་དེ་ཐེ་གཏོགས་ཤུགས་ཆེན་པོ་བྱེད་ཀྱི་འདུག་དེ་ནང་རྒྱ་ནག་ག་འདུག་ཟེར་དེ་རིང་གསར་འགྱུར་འདྲ་དེ་འདྲ་མང་པོ་ཐོན་ཡོང་གི་འདུག་ཁྱེད་རང་གིས་བལྟས་ན་ད་ལོ་གི་ཨ་རིའི་སྲིད་འཛིན་འོས་འདེམས་དེ་ཅིག་ཨུ་རུ་སུ་ཨི་རན་རྒྱ་ནག་ནས་བཟུང་གི་ཐེ་གཏོགས་ག་ཚོད་བྱེད་ཐུབ་ཀྱི་རེད་བསམ་འདུག་རེད། ད་དེ་ཨ་མི་རི་ཀའི་ཅིག་གི་དབུས་གསང་བའི་ལས་ཁུངས་ཡིན་ནའི་རེད། ཨ་མི་རི་ཀའི་དབུས་ཞིབ་དཔྱོད་ཁང་ཡིན་ནའི་རེད། དེ་ཚོ་ཁ་སང་རང་ལ་ཡང་ད་ཁྱེད་རང་གསུངས་ནང་བཞིན་རེད། ཨི་རན་དང་ཨ་ནི་ཨུ་རུ་སུས་ཨ་མི་རི་ཀའི་འོས་མིའི་ཁོ་ཚོའི་ཐོ་གཞུང་བྱོས་ཟེར། ད་ཐོ་གཞུང་ཚང་མ་དེ་ཡིན་ས་མ་རེད། ཐོ་གཞུང་ཁག་ཅིག་ཁོ་ཚོ་གང་ལྟར་རག་བྱས་ག་འདྲས་རྐུ་མ་བརྒྱབ་ཡིན་ན་བརྒྱབ་བྱས་ཡིན་ན་དོགས་པ་ལ་ཡང་དམིགས་བསལ་ཨི་རན་གྱིས་ཨ་ནི་ཐོ་གཞུང་དེ་བེད་སྤྱོད་བཏང་བྱས་ཨ་ནི་མི་ལ་ཡང་གློག་འཕྲིན་ཡི་གེ་འདི་བཏང་བྱས་འཇིགས་སྐུལ་བྱེད་ཡ་དང་དེ་སོགས་བྱེད་ཀྱི་འདུག་ཟེར་བྱས་ལབ་སོང་ང་། ད་དེ་ཚོ་ངས་བྱས་ན་ད་ག་ཚོད་རེད་ཅིག་ཐེ་བྱུས་བྱེད་ཡག་གི་ཐབས་ཤེས་བྱེད་ཡག་དེ་ད་ག་དུས་ཡིན་ནའི་ད་བྱེད་རྒྱུ་ཡིན་པ་གཏན་འཁེལ་བ་རེད་བསམ་གྱི་འདུག་ད་ཡིན་ནའི་ རྡོ་བ་ལ་ཡ་ག་ཚོད་རེད་ཅིག་གི་གནས་ཚུལ་རེ་ཅིག་ལྟ་བ་རེ་གཉིས་སུ་འདིར་བརྗོད་པས་སོ། ཨ་མི་རི་ཀའི་ནང་ལོགས་ལ་ཡ་དང་པོ་དེ་དངོས་གནས་ཐེ་ཇུས་བྱས་ཡོད་རེད་པས། བྱེད་ཀྱི་ཡོད་རེད་པས་ཟེར་ན། ཏན་ཏན་བྱེད་ཀྱི་ཡོད་རེད། མཚམས་མཚམས་ནུས་པའི་དེ་ཐོན་གྱི་ཡོད་ཀྱི་རེད། དཔེར་ན་ཆ་བཞག་ན། 2016ལོ་ལ་ཡ་དམིགས་བསལ་ནུས་པ་ཐོན་ཡག་དེ་ཡིན་ན་ག་རེ་ཟེར་ན། ད་ཨུ་རུ་སུའི་དམངས་གཙོ་སྲིད་དོན་ཚོགས་པའི་ཁོ་ཚོའི་ལས་ཁུངས་ཨ་མའི་ཨ་ནི་གློག་ཀླད་ནང་འཛུལ་བྱས་ཁོ་ཚོའི་ད་གང་ལྟར་ཡི་གེ་མང་པོ་ཞེ་པོ་ཅིག་རྐུ་མ་བརྐུས་བྱས་ཡི་གེ་དེ་གས་དེ་གང་ག་ལོག་ཕྱིར་བཀྲམ་དུས། ད་མི་སྒེར་གྱི་ཡི་གེ་སོང་ཙང་ཡི་གེ་ཚང་མ་བཀྲམ་པ་ཡིན་ན་རྡོ་བ་ལ་ཡ་ཏིས་གོ་མ་བདེ་དང་དེ་འདྲའི་གནས་ཚུལ་ཡིན་ན་ཕྱིར་བཤད་མ་དགོས་ཡ་འདི་དེ་འདྲས་བྱས་ནས་ཡོང་གི་རེད་པ། ད་སུའི་ཡི་གེ་ཡིན་པ་ནས་ཡོང་གི་རེད། དེ་ཡོང་དུས་ཙམ་པ་ཡིན་ན་ག་ཚོད་འོས་འདེམས་ཁོ་རང་ལ་ཡ་ད་ཤུགས་རྐྱེན་ཕྲན་བུ་ཐེབས་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ལས་ག་ཚོད་རེད་ཅིག་རྩ་བའི་ཐོག་ནས་ཁོང་ཚོས་ཅིག་ཐབས་ཤེས་འདི་བྱས་བྱས་དེ་བྱས་ཡ་དེ་སྡུག་ཅག་ཞེ་དྲག་རེད། བྱེད་སྟངས་སྡུག་ཅག་ཞེ་དྲག་རེད། དེ་ལས་ཡིན་ནའི་ཡང་རྡོ་བ་ཨ་མི་རི་ཀའི་ནང་མཁས་པ་ཁག་ཅིག་ཟེར་ན་དངོས་གནས་རང་ལ་ཡ་འོས་འདེམས་ལ་ཡ་ཤུགས་རྐྱེན་དཔེ་ཆེན་པོ་བཏང་ཡ་ཟེར་དེ་ཞེ་དྲག་ཁག་པོ་རེད། དེ་ག་དེ་དམིགས་བསལ་ཡིན་ན་ཕ་གིའི་འོས་ཤོག་གཡུག་སའི་འོས་སྒམ་དང་ཨ་ནི་དེ་རིང་ཁ་སང་འོས་ཤོག་གཡུག་ཡ་དེ་ཚོ་ཁག་ཅིག་ཡིན་ན་ད་གློག་ཀླད་བརྒྱུད་བྱས་བྱེད་དགོས་ཀྱི་རེད། དེ་ཚོ་རང་ལ་ཡ་ཡིན་ན་ད་ཕ་གིའི་ཨུ་རུ་སུ་གི་ཨ་ནི་ཡིན་ནའི་རེད། ད་དེ་ཨི་རན་ཡིན་ནའི་རེད། ད་ཨི་རན་དང་ཨུ་རུ་སུ་གཅིག་པོ་མ་རེད། རྒྱ་ནག་གིས་དོ་ཐབས་ཤེས་ཞེ་དྲག་བྱེད་ཀྱི་ཡོད་རེད། དེ་ཚོ་གསུམ་ཆ་ལོག་གི་ད་ལྟ་བར་དུ་ཡིན་ན་ཁོ་ཞེ་པོ་ཅིག་ཁོ་ཚོས་བྱེད་ཡག་གི་འདོད་པ་དང་འབད་བརྩོན་ཡོད་ནའི་ལས་བྱེད་ཐུབ་པའི་འདི་གའི་དམིགས་བསལ་གྱི་འདི་ག་ཚོད་རེད། འདི་གའི་འདི་དཔེ་སྟོན་འདི་གའི་ཡོད་ས་མ་རེད། དཔང་རྟགས་རེད། ད་འདི་ག་འདི་ངས་འདི་བསམ་གྱི་འདུག་དོ་དགོང་གི་མ་ཚང་ཅིག་བགྲོ་གླེང་ཁོ་རེ་ཁྱོན་ཡོངས་ནས་ཡག་པོ་བྱུང་སོང་། གང་འདི་གང་འདི་ཡིན་ན་དམིགས་བསལ་ཅིག་ག་རེ་ཡག་པོ་བྱུང་སོང་ཟེར་ན། ཁ་སང་ད་ལྟ་འདི་སྔོན་ནས་རྒྱུན་དུ་ཁོ་རེ་ནས་ཅིག་བགྲོ་གླེང་གི་ག་ཚོད་རེད། འོས་བསྡུའི་ལས་འགུལ་མང་ཆེ་ནང་ལོགས་ལ་ཡ་སྲིད་འཛིན་ཌོ་ནལ་ཊམ་ད་གཙོ་བོ་རེད། ཁོ་རང་གི་ད་དོ་བ་ལ་ཡ་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ཡིན་ན་ད་ལོའི་ཨ་མི་རི་ཀའི་སྲིད་འཛིན་འོས་འདེམས་དེ་དྲང་པོ་ཡོང་གི་མ་རེད། སྐྱག་རྫུན་བཤད་གི་རེད། འོས་ཤོག་འཕངས་པ་དེ་ག་དེ་འཕྲོ་བརླག་རེད། འོ་མ་ནི་མིས་སྐྱག་རྫུན་བཤད་བྱས་འོས་ཤོག་འཕང་གི་རེད་ཟེར་བྱས་ད་དེ་ཞེ་པོ་སྐྱོན་བརྗོད་གནང་གི་འདུག་ཨང་། དེ་ཡིན་ན་ད་ལོའི་ད་རེས་དོ་དགོང་དགོང་དག་གི་ཡིན་ན་བགྲོ་གླེང་དེ་ནང་རྩ་བ་ཉིད་ནས་འདི་གསུངས་མ་སོང་། ཁོ་གླེང་སློང་ཁོ་རེ་བྱུང་མ་སོང་། དེ་ཡིན་ན་ངས་བྱས་ན་ཅིག་གི་ཞེ་དྲག་ཡག་པོ་རེད་བསམ་གྱི་འདུག་ག་རེ་ཡིན་ཟེར་ན་ཨ་མི་རི་ཀའི་མི་མང་གིས་ཨ་ནི་འོས་བསྡུའི་ཁོའི་སྒྲིག་གཞི་དང་འོས་བསྡུའི་མཐའ་མའི་འབྲས་བུ་དེ་ལ་ཡ་ཡིན་ན་ཡིད་ཆེས་ཡོང་ཡག་ཟེར་དེ་ཡིན་ན་ད་འོས་འདེམས་ཟེར་ཁོ་དྲང་པོ་ཡོང་ཡག་དང་འོས་འདེམས་དེ་ལ་ཡ་བྱུང་བའི་རྗེས་ལ་ཡིན་ན་སུ་ལ་ཡ་རྒྱལ་ཁ་ཐོབ་ཀྱི་ཡོད་ནའི་རེད། སུ་ཕམ་གྱི་ཡོད་ནའི་རེད། མི་ཚང་མ་ལོག་གི་བརྩི་འཇོག་དང་འོས་མི་སོ་སོས་བརྩི་འཇོག་དང་ཨ་ནི་དེ་བྱེད་ཡག་དེ་ཡིན་ན་ད་ད་ལྟ་བར་དུ་ཨ་མི་རི་ཀའི་རྒྱལ་ཁབ་ས་ཆགས་ནས་གང་ལྟར་ཨ་མི་རི་ཀའི་ནང་ལོགས་འཛམ་བུ་གླིང་གི་དངོས་གནས་དམངས་གཙོའི་ད་ལྟའི་ལས་འགུལ་ལམ་ལུགས་དེ་ཡིན་ན་འཛམ་བུ་གླིང་ག་ས་ག་ལ་ཡོད་རེད། དང་པོ་ཨ་མི་རི་ཀ་བཙུགས་པ་རེད། ཨ་མི་རི་ཀའི་ད་ལྟ་བར་དུ་ཡིན་ན་ད་ལོ་བཞི་རེ་བཞི་རེ་ཡིན་ན་སྲིད་འཛིན་འོས་འདེམས་བྱས་པའི་རྗེས་ལ་ཡིན་ན་ག་དུས་ཡིན་ནའི་ཕམ་མཁན་དེ་འགྲོ་ཤག་ཤག་བྱས། ཐོབ་མཁན་དེ་ཡིན་ཤག་ཤག་བྱས། མི་མང་ཚང་མ་ལོག་གི་ཐོབ་མཁན་དེ་འདིའི་ཉེན་ཁ་དེ་ནས་ངའི་སྲིད་འཛིན་ཡིན་ཟེར་བྱས་ཡིན་ན་ཡིན་ཤག་ཤག་བྱེད་དགོས་རེད། འདི་བྱེད་ཡག་དེ་ཡིན་ན་ད་ག་ཚོད་རེད། དམངས་གཙོའི་རྩིག་གདན་མ་སོང་ནས་གལ་ཆེ་ཤོས་དེ་རེད། ད་དེ་ཡིན་ན་དོ་དགོང་གི་བགྲོ་གླེང་འདི་ནང་ལོགས་ལ་ཡ་འདི་ལ་ཡ་འཁྱོག་བཤད་བྱེད་ཡག་དང་འདི་ཅིག་བྱུང་མ་སོང་། དེ་ངས་བྱས་ན་ད་དོ་དགོང་གི་བགྲོ་གླེང་འདི་ཁྱད་ཆོས་ཅིག་ཡིན་མ་ཟད་ཡིན་ན་ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ངོས་ནས་བཤད་ན་རྒྱལ་ཁ་ཆེན་པོ་ཞིག་རེད་བསམ་གྱི་འདུག་ལགས་སོ། ད་དེ་འདྲ་ངས་ད་ལྟ་རྣམ་པ་གཉིས་རེ་རེ་དྲི་བ་མཐའ་མ་རེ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 ་ཅིག་ཡོད། ཨ་ནི་ཁོང་ད་ལོ་ནང་བཞིན་གྱི་ཅིག་ཨ་རིའི་ལོ་རྒྱུས་ནང་རྦད་དེ་འོས་འདེམས་ཀྱི་སྔོན་ན་འདི་འདྲ་མི་རྦད་དེ་ས་ཡ་མང་པོ་འོས་ཤོག་འཕངས་མྱོང་ཡོད་མ་རེད་ཟེར་དེ་འདྲ་ཟེར་གྱི་འདུག་ད་དངོས་གནས་མངའ་སྡེ་མང་པོ་ན་རྦད་དེ་མི་མང་པོ་རྦད་དེ་ད་ལོ་ད་ལོ་རྒྱུས་ནང་བྱུང་མ་མྱོང་བའི་འོས་ཤོག་འཕེན་མཁན་ཡོང་གི་རེད་ཟེར་གྱི་འདུག་ད་འདི་འདྲ་རྦད་དེ་ཅིག་བྱུང་དགོས་ཡ་དེ་ད་རྒྱུ་རྐྱེན་གཙོ་བོ་ར་ཅིག་ད་གོང་ཁྱེད་རང་བལྟས་ན་ག་པར་ཐུག་ཡོད་རེད་གོ། རེད། ད་འདི་མེད་འགྲོ། ད་མདོར་བསྡུས་ཞུས་པ་ཡིན་ན་སྤྱིར་བཏང་ཨ་མི་རི་ཀའི་ནང་ལ་མངའ་སྡེ་ཁ་ཤས་ལ་ཧ་ལམ་འོས་ཚང་མ་སྦྲག་ཐོག་ནས་བྱེད་ཀྱི་ཡོད་ས་རེད། ཀོ་ལོ་ར་ཌོ་ཟེར་ཡ་ད་མངའ་སྡེ་ཁ་ཤས། ཨ་ནི་མངའ་སྡེ་མང་པོའི་ནང་ལ་ཨ་ནི་ཡིག་ཐོག་ནས་བཏང་ཆོག་ག་སྔོན་ནས་གྲ་སྒྲིག་བྱེད་ཡ་འདུག་ཨ། ད་མི་རྒན་གོག་ཡིན་ནའི་འདྲ། འདི་མེད་ན་སོ་སོའི་མངའ་སྡེ་ནང་ལ་མེད་པའི་སྐབས་ལ་ཡིན་ནའི་རེད། ཕྱི་རྒྱལ་ལ་ཡོད་པ་ཡིན་ནའི་རེད། སྦྲག་ཐོག་དང་ཡིག་ཐོག་ནས་བཏང་ཆོག་ག་ཡིན་ནའི་ད་ཆ་རྐྱེན་འདི་གུ་ཡངས་པོ་བྱས་བྱས་ད་རེས་ཀྱི་འོས་བསྡུ་འདི་སྒང་ལ་མངའ་སྡེ་ཁ་ཤས་ཀྱིས་ཆ་རྐྱེན་འདི་ཡག་རུ་བཏང་གུ་ཡངས་རུ་བཏང་ཡོད་ས་རེད། འདི་བཏང་དགོས་ཡ་རྒྱུ་མཚན་གཅིག་ད་ཉེ་བའི་ཆར་ལ་འོས་འདི་དྲང་པོ་ཡོང་གི་རེད་མ་རེད་ཟེར་གྱི་རྩོད་པ་སྐད་ཆ་ཏོག་ཙམ་བཤད་དགོས་རེད་པ། ད་འདི་བཤད་མཁན་འདི་དམངས་གཙོ་ཚོགས་པ་དང་སྲིད་འཛིན་ཊམ་གྱི་ངོས་ཕྱོགས་ནས་རེད། ད་དྲང་པོ་ཞུས་ན་ཁོས་འདིས་མི་མང་པོ་ཅིག་ལ་སེམས་ཁྲལ་དང་དོགས་པ་ལངས་བྱས། ད་འོས་འདི་སྔ་ཙམ་གཡུག་ན་ཡག་གི་འདུག་བསམ་ཡག་གི་རྒྱུ་མཚན་གཅིག་རེད་བསམ་གྱི་འདུག་གཉིས་ནས་ད་རེས་འདི་ནད་རིམས་ཀྱི་འདི་གནས་ཚུལ་འདི་ཐབས་སྐྱོ་པོ་བྱུང་ཙང་ད་མི་འཚང་ཁའི་དཀྱིལ་ལ་འགྲོ་ཡག་འདི་ཚང་མས་མང་པོས་འཛེམ་ཟོན་བྱེད་ཀྱི་ཡོད་རེད་པ། འཛེམ་ཟོན་བྱེད་ཀྱི་ཡོད་ཙང་ད་འོས་གཡུག་ཡག་ཉིན་མོ་འདི་སྒང་འཚང་ཁ་མ་བརྒྱབ་བྱས་སྔོན་ནས་འགྲོ་ཐུབ་ན་དངོས་སུ་གཡུག་འདི་མེད་ན་སྦྲག་ཐོག་ནས་བཏང་གི་ཟེར་འདི་གཅིག་བྱས། ཨ་ནི་འདི་གང་སྣོན་པ་གཅིག་ད་ད་རེས་ནད་རིམས་དང་འབྲེལ་འདི་ནས་མི་རིགས་ནང་ཁུལ་ལ་ད་ཅིག་རྙོག་དྲ་བྱུང་བ་ཅིག་ད་ང་ཚོ་ཟླ་བ་ཁ་ཤས་གོང་བྱུང་བ་རེད་པ། ཅིག་པུ་ལིས་གིས་ད་ཉེས་རྡུང་བྱས་བྱས་བསད་པ་རེད་ཟེར་བ་མི་གཅིག་གཉིས་མ་རེད། ད་དེ་མང་པོ་བཤད་ཡོད་རེད། དེའི་རྐྱེན་གྱིས་སྤྱི་ཚོགས་ནང་ལ་དཔེ་སེམས་འཚབ་དང་ངོ་རྒོལ་ཤུགས་ཆེན་པོ་བྱུང་སོང་། མི་རིགས་ནག་པོ་གཅིག་པོ་ནས་མ་རེད། ད་མི་རིགས་དཀར་པོ་སེར་པོ་ནག་པོ་ཚང་མའི་ནང་ནས་དེ་ཉི་མ་གཅིག་གཉིས་ཀྱི་ངོ་རྒོལ་མ་རེད། ཟླ་བ་གཉིས་གསུམ་གྱི་ངོ་རྒོལ་བྱས་པ་རེད། ཁོས་དེ་འདྲ་ཡིན་ཙང་ད་ཨ་མི་རི་ཀའི་སྤྱི་ཚོགས་འདི་རང་དབང་ལྡན་པ་རེད་པ། དྲང་བདེན་གྱི་སྤྱི་ཚོགས་རེད་མ་རེད་ཟེར་ཡག་གི་དངོས་གནས་དྲི་བ་ཟུར་འདི་སླེབས་པའི་སྐབས་དེ་ད་མི་མང་པོ་ཅིག་གིས་ད་ད་རེས་གུ་ཡངས་འགྲོ་གི་ཡིན་ན་དེ་བླུག་གི་ཡིན། ད་མེད་ན་ཡང་ང་ཚོ་ཕྱིར་ལོག་རྒྱག་གི་ཡིན་ན་དེ་བླུག་གི་ཡིན་ཟེར་བྱས་དེའི་བསམ་བློ་ཅིག་སླེབས་བྱས་ད་འགྲོ་གི་ཡོད་རེད། ཁོས་ད་བསམ་བློ་ཐག་བཅད་སྟངས་འདི་ད་མི་རེ་རེ་གི་བསམ་སྟངས་དང་རེད། འདི་རེད་མ་རེད་ཞུ་ཡ་ཡོད་མ་རེད་དེ། གང་ལྟར་ད་སྤྱི་ཚོགས་ཀྱི་ཁ་ཕྱོགས་འདི་ག་པར་འགྲོ་མ་འགྲོ་སླེབས་ཤག་ཟེར་བྱས་འོས་གཡུག་མཁན་ད་དཔེ་ས་ཆ་ཁ་ཤས་ལ་ད་དེ་སྔོན་གཡུག་པའི་ལྡབ་བཞི་ཙམ་ལྔ་ཙམ་དེ་འདྲས་འཕར་འདུག་ཨང་། ད་ལྟ་འདྲ་གཉིས་ད་ལྟ་བསྡད་ཡོད། ད་ལྟ་ཉིན་ལྟར་རེ་བཞིན་འོས་གཡུག་ཡ་ནའོ། དེ་ནས་དབང་ཕྱུག་ལགས་ད་མཐའ་མ་དེ་ད་སྲིད་འཛིན་འོས་འདེམས་བྱས་ཏེ་ཉི་མ་12་ལས་ཡོད་མ་རེད། ད་ཨ་རི་གི་སྲིད་འཛིན་གྱི་བགྲོ་གླེང་གསུམ་པ་མཐའ་མ་འདི་བྱས་ཚར་བའི་རྗེས་ལ་ད་ད་ལྟ་བ་ཅིག་སྲིད་འཛིན་འོས་མི་གཉིས་ཀྱིས་སུ་ལ་འོས་ཤོག་འཕེན་དགོས་ཡོད་མེད་དེ་ཐག་ཆོད་མེད་པ་དང་། ཡང་ཅིག་སོ་སོ་གི་རྩ་དོན་འདྲ་དེ་འདྲ་ཅིག་ག་རེ་ག་རེ་ཡིན་མིན་དེ་གསལ་བོ་མ་བྱུང་བ་དེ་འདྲ་ད་ལྟ་ཡོད་པ་ཡོང་ཡོད་པ་དེ་དོ་དགོང་གི་འདི་ནས་ཐག་ཆོད་ཀྱི་རེད་ཟེར་སྲོལ་ཡོད་རེད། ད་ཁྱེད་རང་གིས་ཅིག་བལྟས་ཡོང་ན་དོ་དགོང་རྦད་དེ་ད་སྲིད་འཛིན་འོས་མི་གཉིས་ཀྱི་དེ་བགྲོ་གླེང་དེ་ཉན་ཚར་བའི་རྗེས་ལ་ཅིག་ད་ད་ལྟ་ཐག་ཆོད་མེད་པ་དེ་ཚོ་ཐག་ཆོད་པ་ག་རེ་ག་རེ་བྱུང་སོང་། གལ་སྲིད་ཀྱི་མི་ཚང་མ་རྦད་དེ་ཅིག་བློ་འཚབ་ཡོད་པ་དོན་དག་གསལ་པོ་དེ་གལ་ཆེ་ཤོས་ར་མ་སོང་ན་ཅིག་ད་རྡོག་རྡོག་རྦད་དེ་སེམས་ལ་འཇགས་ཡ་དེ་ཁྱེད་རང་གི་ཐད་ནས་དོ་དགོང་གི་བགྲོ་གླེང་འདི་བརྒྱུད་ནས་ག་རེ་བྱུང་སོང་དགོས་བསམ་འདུག་རེད། ད་ཨ་མི་རི་ཀའི་ཅིག་གི་སྲིད་འཛིན་གྱི་འོས་འདེམས་དེ་ག་དུས་བྱས་པ་ཡིན་ནའི་ལས་དེ་སྔོན་ནས་ཅིག་གི་ཟླ་བ་མང་པོའི་གོང་ནས་ཡིན་ན་ཨ་མི་རི་ཀའི་མི་མང་གི་བསམ་ཚུལ་བསྡུ་ལེན་བྱས་བྱས་ཡིན་ན་ད་བསྡུ་ལེན་བྱེད་མཁན་དཔེ་བཅུ་གྲངས་ཅིག་ཡོད་རེད། ཆེན་པོ་འདི་ཞེ་པོ་ཅིག་མངའ་སྡེ་སོ་སོ་སོ་ནང་བྱེད་ཀྱི་ཡོད་རེད། ཨ་མི་རི་ཀའི་རྒྱལ་ཡོངས་བྱེད་ཀྱི་ཡོད་རེད། ད་ག་དུས་ཡིན་ནའི་དེ་ཡིན་ན་གཙོ་བོ་དེ་ད་མི་མང་གི་བསམ་ཚུལ་ག་རེ་ཡོད་མེད་དང་སུ་ལ་ཡང་དགའ་བྱེད་ཀྱི་ཡོད་དང་སུ་ལ་ཡང་ངོ་རྒོལ་བྱེད་ཀྱི་ཡོད་དེ་ཚོ་ཡིན་ན་ད་གཞི་བཞག་ས་དེ་བྱེད་ཀྱི་ཡོད་རེད། ད་ཡིན་ནའི་མི་མང་བསམ་ཚུལ་བསྡུ་ལེན་ཟེར་དེ་ཡིན་ན་མི་མི་རེ་ངོ་རེར་སྐད་ཆ་དྲིས། མི་མི་རེ་ངོ་རེ་གང་ལྟར་དངོས་གནས་སེམས་པའི་ནང་ཡོད་པ་དེ་སྐད་ཆ་དེ་བཤད་ཀྱི་མེད་དུས་ཙམ་པ་གང་ལྟར་ཅིག་གི་ཚོད་ཚོད་རེ་ཅིག་རེད་མི་ཤེས། ད་ཞིབ་གསལ་པོ་ཡོད་མ་རེད། ད་ད་ལོའི་འོས་འདེམས་ཀྱི་ཁྱད་ཆོས་རེ་ཅིག་ག་རེ་འདུག་ཟེར་ན། ཅིག་མི་མང་བསམ་ཚུལ་བསྡུ་ལེན་བྱས་པའི་འདིའི་ནང་ལོགས་ལ་ཡང་སྤྱིར་བཏང་ཡིན་ན་ཅིག་གི་འོ་མེན་སྲིད་འཛིན་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་མཁན་དང་འོ་མེན་སྐུ་ཞབས་བྷའི་ཌེན་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་མཁན་དེ་མི་དེའི་གྲངས་ཀ་མང་པོ་ཞེ་པོ་ཅིག་བྱས་བྱས་ཡིན་ན། དཀྱིལ་དེ་ད་དུང་ང་ཐག་བཅད་མེད་ཟེར་མཁན་གྱི་མིའི་གྲངས་ཀ་དེ་ད་ཉུང་ཉུང་ཞེ་པོ་ཅིག་ལས་ལྷག་མི་འདུག་དེ་སྔོན་དང་བསྡུར་བ་ཡིན་ན་ཞེ་དྲག་གི་ཉུང་ཉུང་རེད། དེ་འདྲ་སོང་ཙང་ཕལ་ཆེར་ད་ཅིག་གི་ད་ལྟ་ནས་ཉི་མ་ཁ་ཤས་ཅིག་ལས་ལྷག་ཡོད་མ་རེད། དེ་མ་ཟད་དོ་དགོང་གི་ཡིན་ན་ད་ཁོ་གཉིས་བར་དུ་ལ་གི་ཡིན་ན་བགྲོ་གླེང་དེ་ཡིན་ན་ཕལ་ཆེར་ད་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་ག་ཚོད་རེད། ཅིག་མི་ཚུར་བཀུག་ཡག་སོ་སོའི་ངོས་ཕྱོགས་བཀུག་ཡག་གི་བཀུག་སའི་མིའི་གྲངས་ཀ་དེ་ཡིན་ན་ཞེ་པོ་ཅིག་ཉུང་ཉུང་མི་ཤེས་ལྷག་མེད་དུས་ཙམ་པ་ཡིན་ན་ཞེ་པོ་ཅིག་གི་ད་རིང་གི་བགྲོ་གླེང་དེ་རྒྱུན་དུ་འགྲོ་ཐུབ་ཁག་པོ་རེད་བསམ་གྱི་འདུག་ད་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་ལྟ་བར་དུ་ད་མི་མང་བསམ་ཚུལ་བསྡུ་ལེན་དེ་གཞི་བཞག་པ་ཡིན་ན་ད་ལྟ་དེ་ཡང་ཏན་ཏན་བྱས་ཡོད་མ་རེད། དེ་དངོས་གནས་ག་ཚོད་རེད། དེ་བདེན་པ་རེད་ཟེར་ཡ་དེ་བྱས་ཡོད་མ་རེད། ད་ལྟ་བར་དུ་སྤྱིར་བཏང་བྱས་པ་ཡིན་ན་སྐུ་ཞབས་བྷའི་ཌེན་ལ་ཡང་རྒྱབ་སྐྱོར་བྱེད་མཁན་མང་བ་ཡོད་རེད། སྲིད་འཛིན་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱེད་མཁན་དེ་ཡིན་ན་ཕྲན་བུ་ཉུང་བ་ཡོད་རེད། ད་དེ་འདྲས་ཅིག་གི་གནས་སྟངས་འོག་ལ་ཡང་དོ་དགོང་ཁོ་གཉིས་གཉིས་བགྲོ་གླེང་འདི་ནང་ལ་ཡང་ཕེབས་པའི་སྐབས་ལ་ཡིན་ན་ཁོ་གཉིས་གཉིས་ཀྱི་ལས་འགན་རེ་ཅིག་ག་ཚོད་རེད་ཅིག་གི་མ་འདྲ་བ་ཅིག་རེད། ད་སྐུ་ཞབས་བྷའི་ཌེན་ངོས་ནས་ཡིན་ན་ཁོ་རང་རྒྱབ་སྐྱོར་བྱེད་མཁན་ཕྲན་བུ་མང་བ་ཡོད་པ་སོང་ཙང་ད་ཡོད་ཤག་ཤག་རེད། ད་ང་ཚོས་ཏན་ཏན་དུ་ཡོད་མ་རེད་ལས་ཡོད་ཤག་ཤག་བྱས་བྱས་ཡོད་པ་སོང་ཙང་ཁོ་རང་ངོས་ནས་བྱས་ན་ཁོ་རང་གི་ནོར་འཁྲུལ་ཞེ་པོ་ཅིག་མ་ཤོར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་མི་ནོར་འཁྲུལ་ཤོར་བ་ཡིན་ན་ད་ད་ལྟའི་གནས་སྟངས་འདི་ནས་སྐྱོ་རུ་འགྲོ་གི་རེད་པ། ད་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་བྱས་པ་ཡིན་ན་ཁོ་རང་གི་ལས་འགན་དེ་ཡིན་ན་གཅིག་གི་ནོར་འཁྲུལ་ཤོར་མ་ཤོར་དེ་གལ་ཆེན་མིན་པ་དེ་ལས་གལ་ཆེ་དེ་ག་རེ་ཟེར་ན། ད་ལྟའི་གནས་སྟངས་འདི་ལ་འགྱུར་ལྡོག་ཆེན་པོ་ཞིག་བཏང་ཐུབ་པ་ཡིན་ན། ད་ལྟ་ཡིན་ན་སྐུ་ཞབས་བྷའི་ཌེན་ནི་མདུན་ལ་ཡོད་པ་ཡིན་ན་ད་ཁོ་རང་གི་དོ་དགོང་ཞེ་པོ་ཅིག་གི་ཕྱག་ལས་ཡག་པོ་ཞེ་པོ་ཅིག་གནང་བྱས་ག་ཚོད་རེད་བཀའ་མོལ་གསུང་སྟངས་དེ་ཚོ་ཞེ་པོ་བྱས་བྱས་ཡིན་ན་མི་མང་གི་བསམ་བློ་ཞེ་པོ་ཅིག་བསྒྱུར་ཐུབ་ཡག་དེ་ཡིན་ན་ད་ཁོ་རང་གི་ལས་འགན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། ངས་བྱས་ན་སྲིད་འཛིན་ཌོ་ནལ་ཁྲམ་གྱིས་ད་འདས་པའི་ད་ང་ཚོ་ལོ་4འི་ནང་ལོགས་ལ་ཡང་སྲིད་འཛིན་ཌོ་ནལ་ཁྲམ་གྱིས་འདི་ཐོག་ལ་གཏམ་བཤད་གནང་པ་དང་འདི་འདྲ་ད་མང་པོ་ཞེ་པོ་ཅིག་བྱས་ཚར་བ་རེད། ང་རང་སྒེར་ངོས་ནས་བལྟས་པ་ཡིན་ན་དོ་དགོང་འདི་ཡིན་ན་ཕལ་ཆེར་ཡག་ཤོས་རེད། གཅིག་གིས་ཁོ་རང་གི་གསུང་ཡག་དེ་ཚོ་གསལ་པོ་གཙང་མ། ད་གཅིག་གི་ནང་དོན་དེ་ཁ་ཤས་ད་བདེན་པ་ཡིན་མེད་དེ་ཚོ་ད་མི་མང་པོ་གཅིག་གིས་བཤད་སྟངས་མང་པོ་ཡོང་གི་འདུག་ཡིན་ནའི་དཔེ་ཡག་པོ་གསུངས་སོང་། ད་ཡིན་ནའི་འདི་གསུངས་པ་ཡིན་ནའི་ད། མི་མང་གི་བསམ་བློ་ཞེ་པོ་འགྱུར་ལྡོག་བཏང་ཐུབ་ཡོད་ཡག་གི་ནུས་པ་བྱུང་ཡོད་ན་མེད་ན། ད་ ད་འདི་ང་དོགས་པ་ཡོད། ད་སྐུ་ཞབས་བྷའི་ཌེན་ངོས་ནས་ངས་ད་གིན་བཤད་པ་དེ་རེད། ཁོ་རང་གི་ལས་ཀ་དེ་ལས་འགན་དེ་དེ་ག་ཙམ་ལྗིད་པོ་ཡོད་མ་རེད། ཁོ་རང་མདུན་སླེབས་བསྡད་ཡོད་ཙང་། ད་ཁོ་རང་གི་མགོ་ལོག་ཞིམ་དེ་མ་སྐྱེལ་ན་འགྲིག་གི་ཡོད་རེད། བྱས་ཙང་མགོ་ལོག་དེ་བྱས་སྐྱེལ་མ་སོང་། དོ་དགོང་སྐུ་ཞབས་བྷའི་ཌེན་ཡག་ཐག་ཆོད་བྱུང་སོང་། གཉིས་ཆར་ཡག་ཐག་ཆོད་བྱུང་སོང་། དེ་ནས་སྲིད་འཛིན་ཌོ་ནལ་ཊམ་རྒྱུན་དུ་ད་བྱས་པ་ནི་དོ་དགོང་ཡིན་ན་དམིགས་བསལ་ཡག་པོ་བྱུང་སོང་། ད་ཡིན་ནའི་ད་རིང་དོ་དགོང་གི་འདི་ག་ཚོད་རེད། མི་མང་ནང་ལོགས་ལ་ཡང་འགྱུར་ལྡོག་ཆེན་པོ་ཅིག་བཏང་ཐུབ་ཀྱི་རེད་ཟེར་ན། ད་མ་བཟང་སུ་གང་ཅིག་གིས་ཚོད་དཔག་བྱེད་ཐུབ་མ་ཐུབ་ལས། ཡིན་ནའི་ལས་ད་དེ་འདྲས་ཅིག་ན་ཕལ་ཆེར་དེ་འདྲས་ཅིག་མི་ཤེས། ད་ད་ལྟ་ཞུ་ཁག་པོ་རེད་དོ། ད་འོས་ཤོག་འཕངས་པའི་ཉེན་ཁ་དེ་མི་ཤེས། སུ་གང་ཅིག་ཧ་གོ་གི་མ་རེད་ད། ལགས་སོ། ད་དོ་དགོང་གི་བགྲོ་གླེང་དེ་ག་འདྲ་འདྲ་རེ་བྱུང་ཡོད་མེད་དེ་ཨ་རི་གི་དེ་ཉམས་ཞིབ་པ་དང་མཁས་པ་ཚང་མ་གི་དཔེ་དེ་དོ་དགོང་སྐད་ཆ་བཤད། ཨ་ནི་སང་ཉིན་ཚགས་པར་དང་བརྙན་འཕྲིན་ཚང་མ་ནང་ཐོན་ཡོང་གི་རེད། ང་ཚོ་རིམ་བཞིན་ནི་ད་འདུག་སེ་དཔེ་དེ་ང་ཚོ་རླུང་འཕྲིན་གསན་མཁན་དང་བརྙན་འཕྲིན་གཟིགས་མཁན་ཚང་མ་ང་ཚོ་དུས་ཐོག་འདུག་སེ་བྱེད་ཀྱི་ཡིན། དེ་ནས་ཨ་རིའི་སྲིད་འཛིན་འོས་འདེམས་ཀྱི་བགྲོ་གླེང་མཐའ་མའི་དེ་དོ་དགོང་ང་ཚོ་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རྣམ་པ་གཉིས་གདན་འདྲེན་ཞུས། ང་ཚོ་བཀའ་མོལ་ལྷུག་པོ་སོང་བ་དེ་ཐུགས་རྗེ་ཆེ། ཨ་རེད། ཐུགས་རྗེ་ཆེ།